རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། བོད་རྒྱལ་ལོ་2147བོད་ཟླ་10པའི་ཚེས་པ་12། སྤྱི་ལོ་2020ཟླ་བ་11པའི་ཚེས་26གཟའ་ཕུར་བུ་ཉིན་གྱི་གནས་ཚུལ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀར་རྒྱ་ནག་ཝུ་ཧན་ནས་ཁྱབ་པའི་ཏོག་དབྱིབས་ནད་ཡམས་བྱུང་སྟེ་ཟླ་བ་8ཙམ་ཕྱིན་པའི་སྐབས་ལ། ཨ་རིའི་ལོ་འཁོར་གྱི་དུས་ཆེན་ཐུགས་རྗེ་ལེགས་འབུལ་ལམ་དབྱིན་སྐད་ཐོག་Thanksgiving་ཞེས་པ་དེ་གཟའ་ཕུར་བུར་འཁེལ་ཡོད་པ་རེད། ལོ་འཁོར་གྱི་དུས་ཆེན་དེ་མ་བྱུང་ཙམ་གྱི་སྔོན་ལ་ཨ་རིའི་མངའ་སྡེ་ཁག་ཏུ་ཉིན་རེ་ཉིན་རེར་ནད་པ་མང་དུ་འགྲོ་བཞིན་པ་རེད། ཨ་རིའི་ནད་སྟངས་འཛིན་ལས་ཁུངས་དང་སྨན་པ་ཚོས་ཨ་རི་བ་རྣམས་སྔར་བཞིན་ཐུགས་རྗེ་ལེགས་འབུལ་ཉིན་མོར་མངའ་སྡེ་གཅིག་ནས་གཞན་དུ་ནང་མི་དང་གྲོགས་པོ་མཉམ་འཛོམས་བྱེད་རྒྱུར་འགྲུལ་བཞུད་འཛེམ་དགོས་པ་ལམ་སྟོན་བྱས་ཡོད། འོན་ཀྱང་ཨ་རི་བ་ས་ཡ་མང་པོས་ཉེ་ཆར་ས་ཐོག་རླངས་འཁོར་འགྲུལ་བཞུད་དང་མེ་འཁོར་བརྒྱུད་འགྲུལ་བཞུད། གནམ་གྲུ་བརྒྱུད་འགྲུལ་བཞུད་བྱེད་བཞིན་པ་རེད་འདུག་མི་ས་ཡ་མང་པོ་གཙོ་བོ་ལམ་ཁའི་ཐོག་འགྲུལ་བཞུད་བྱས་ཡོད་པ་དང་། འདས་པའི་བདུན་ཕྲག་ལ་གནམ་ཐང་བརྒྱུད་ནས་མངའ་སྡེ་གཅིག་ལ་གཞན་ལ་འགྲུལ་པ་ས་ཡ་1ཙམ་འགྲུལ་བཞུད་བྱས་པ་དང་། འདས་པའི་གཟའ་ཉི་མར་མི་ས་ཡ་1་དང་ཁྲི་4ལྷག་གནམ་ཐང་བརྒྱུད་ནས་འགྲུལ་བཞུད་བྱས་འདུག་ཉིན་གཉིས་ཀྱི་སྔོན་ལ་ཨ་རིའི་སྲིད་འཛིན་ཁྲོམ་སྟངས་དཔྱལ་རྣམ་གཉིས་ཕོ་བྲང་དཀར་པོའི་རྒྱལ་སའི་ལྡུམ་རར་ཕེབས་ཏེ། སྲོལ་རྒྱུན་གྱི་Thanksgiving་འམ་ཐུགས་རྗེ་ལེགས་འབུལ་གྱི་ཉིན་མོ་དང་བསྟུན། བྱ་ཊར་ཀི་ཞིག་སྲོག་བླུ་ཚེ་ཐར་བཏང་ཡོད་པ་དང་། སྲིད་འཛིན་གྱིས་ད་ལྟའི་སྐབས་འདིར་ནད་ཡམས་ལ་གདོང་ལེན་བྱེད་མཁན་སྨན་པ་དང་སྨན་ཞབས་པ་སོགས་ལ་ཐུགས་རྗེ་ཆེ་ཞེས་གསུངས་འདུག་འདེམས་ཐོན་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཁོང་གི་བཞུགས་གནས་ཌེ་ལ་ཝེར་གྱི་ཝིལ་མིང་ཊོན་ནས་ཨ་རི་བ་རྣམས་ལ་ཐུགས་རྗེ་ལེགས་འབུལ་ཉིན་མོར་འཚམས་འདྲི་ཞུས་པ་དང་སྦྲགས། བདེ་འཇགས་ངང་སྲུང་བརྩི་ཞུ་དགོས་པ་དང་། ད་ལྟའི་ཆར་གཙོ་བོ་ནད་ཡམས་ལ་དགྲར་འཛིན་དགོས་དགོས་པ་རེད་ཅེས་གསུངས་འདུག་སྤྱིར་ཨ་མི་རི་ཀའི་ནང་ཏོག་དབྱིབས་ནད་དུག་འགོག་ཐུབ་པའི་སྔོན་འགོག་སྨན་ཁབ་གཉིས་འདས་པའི་ཟླ་བ་ཁ་ཤས་ལ་མི་ཁྲི་ཁ་ཤས་ལ་ཚོད་ལྟ་ཚད་དང་ལྡན་པར་བྱས་པའི་རྗེས་ལ་གྲུབ་འབྲས་ཡག་པོ་ཐོན་ཡོད་པ་རེད། ཨ་རིའི་གཞུང་གིས་འཆར་གཞི་བཏིང་པ་ལྟར་ལམ་ལྷོང་བྱུང་ན། ཨ་རིའི་མངའ་སྡེ་ཚང་མར་སྔོན་འགོག་སྨན་ཁབ་སྤྱི་ཟླ་12ཀྱི་ཟླ་དཀྱིལ་དུ་སྨན་ཁབ་ཐེངས་དང་པོ་འབྱོར་བའི་སྐབས་སུ་བརྒྱབ་དགོས་ས་སྨན་ཁང་གི་ལས་བྱེད་དང་ནད་པ། རྒན་འཁོགས་སོགས་ལ་བརྒྱབ་རྒྱུའི་འཆར་གཞི་བཏིང་ཡོད་པ་རེད། སྨན་སྦྱོར་ཚོང་ལས་ཁང་Pfizer་གྱིས་བཟོས་པའི་སྔོན་འགོག་སྨན་ཁབ་ལ་ཛ་དྲག་ངང་བེད་སྤྱོད་གཏོང་ཆོག་པའི་ཆོག་མཆན་ཨ་རིའི་ཟས་དང་སྨན་འཛིན་སྐྱོང་ལས་ཁུངས་ལ་ཕུལ་ཚར་ཡོད་པ་དང་། དེའི་ཐད་སྤྱི་ཟླ་12པའི་ཚེས་10ཉིན་ཐག་གཅོད་གནང་རྒྱུ་དང་། མོས་མཐུན་ཐོབ་ན་ཕྱི་ཉིན་ལ་འགྲེམས་སྤེལ་འགོ་བཙུགས་རྒྱུའི་འཆར་གཞི་བཏིང་ཡོད་པ་རེད། ཉེ་ཆར་རྒྱ་གར་གཞུང་གིས་གཙོ་བོ་རྒྱ་ནག་ནས་བཟོས་པའི་མཉེན་ཆས་རིགས་བཅུ་གྲངས་མང་པོ་བཀག་སྡོམ་བྱེད་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། གཟའ་མིག་དམར་ཉིན་རྒྱ་གར་གཞུང་གིས་མཉེན་ཆས་43བཀག་སྡོམ་བྱེད་རྒྱུ་གསལ་བསྒྲགས་བྱས་པའི་ཁོངས་སུ་མཉེན་ཆས་མང་པོ་རྒྱ་ནག་ནས་བཟོས་པ་རེད་འདུག་རྒྱ་ནག་གི་དྲ་རྒྱའི་ཚོང་ལས་ཁང་ཨ་ལི་བྷ་བྷ་ཡི་མཉེན་ཆས་ཨ་ལི་ཨེགས་པི་རེས། འཕྲིན་གཏོང་ས་ཌིང་ཊོག་ཐད་ཀར་རྒྱང་སྲིང་བྱེད་ས་ཐའོ་པའོ་ལའིབ་སོགས་ཚུད་ཡོད། རྒྱ་གར་གཞུང་གིས་ཐག་གཅོད་གནང་པ་དེར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་འདུག་རྒྱ་གར་དང་རྒྱ་ནག་གི་འབྲེལ་ལམ་འཁྲུག་པོ་ཆགས་པའི་སྐབས་ལ་བསྐྱར་དུ་མཉེན་ཆས་བཀག་སྡོམ་དེ་བྱུང་ཡོད་པ་རེད། ད་ཆ་འདས་པའི་ཟླ་བ་ལྔ་ཡི་ནང་ཚུད་ལ་རྒྱ་གར་གཞུང་གིས་རྒྱ་ནག་ནས་བཟོས་པའི་མཉེན་ཆས་200ལྷག་བཀག་སྡོམ་བྱས་པའི་ཁོངས་ནས། ཡོངས་གྲགས་ཆེ་བ་ཊིག་ཊོག་དང་བོད་མི་ཚོས་བེད་སྤྱོད་བྱེད་པ་ཝི་ཆེ་ཊི་རྣམས་སྐད་འཕྲིན་བཀག་ཡོད་པ་རེད། ཉེ་ཆར་ནས་བཙན་བྱོལ་བོད་མི་ཁག་ཅིག་གིས་ཌིང་ཊོག་བརྒྱུད་ས་ཐག་རིང་སའི་ནང་མི་སྤུན་གྲོགས་ཚོ་ལ་འབྲེལ་ལམ་མཐུད་བཞིན་ཡོད་ཀྱང་། ད་ཆ་རྒྱ་གར་གཞུང་གི་བཀག་སྡོམ་རིམ་པ་གཉིས་པའི་ནང་ལ་མཉེན་ཆས་དེ་ཚུད་འདུག་རྒྱ་ནག་གིས་མ་འོངས་པར་རྒྱ་གར་དང་པ་ཀི་སི་ཐན་དབར་འཁྲུག་རྩོད་གསར་པ་བསླང་རྒྱུར་ཁ་ཁུ་སིམ་པོའི་སྒོ་ནས་ངན་ལབ་རྒྱག་བཞིན་ཡོད་པ་གནས་ཚུལ་ཞིག་ཐོན་འདུག་དེ་ནི་པ་ཀི་སི་ཐན་གྱི་ནང་ཁུལ་གྱི་འོས་བསྡུ་དང་བསྟུན་སྲིད་བློན་ཨིམ་རན་ཁཱན་གྱིས་བྱང་ཕྱོགས་ལ་ཡོད་པ་གིལ་གིད་བཱལ་ཏི་སི་ཐན་གྱི་ས་ཆ་དེ་ཞིང་ཆེན་གྱི་གནས་བབ་ལ་འཕྲལ་སེལ་རིང་བཟོ་རྒྱུ་ཡིན་པ་གསལ་བསྒྲགས་བྱས་པ་དེ་རེད་འདུག་སྲིད་བློན་ཁཱན་གྱིས་དེའི་ཐད་པ་ཀི་སི་ཐན་ནང་ཁུལ་གྱི་ཆབ་སྲིད་པ་དང་དམག་མིའི་དབར་བྲེལ་འཚུབ་ངང་གསང་བའི་ཚོགས་འདུ་བསྐོངས་ཡོད་པ་དང་། དེ་འདྲའི་འཁྲུག་རྩོད་ཀྱི་གཞི་ཆགས་རྒྱུའི་ཐག་གཅོད་བྱས་པའི་རྒྱབ་ཏུ་རྒྱ་ནག་གཞུང་གིས་བསམ་བཞིན་དུ་རྒྱབ་སྐྱོར་བྱས་ཡོད་པ་ནི་ཡོངས་གྲགས་ཅན་གྱི་ཚོད་དཔག་ཞིག་རེད་ཅེས་Asia Times་ནང་གནས་ཚུལ་བཀོད་འདུག་སྐྱོན་བརྗོད་བྱེད་མཁན་ཚོས་སྲིད་བློན་ཁཱན་གཞུང་གིས་མི་མང་གི་མདུན་དུ་ཐོན་ཡོད་ཀྱང་རྒྱབ་ཏུ་སྟོབས་ཤུགས་ཆེན་པོ་ཞིག་གིས་དམག་གི་ཐབས་ཇུས་བཏིང་པའི་ངན་བྱུས་ཤིག་རེད་ཅེས་བརྗོད་འདུག་རྒྱ་གར་གཞུང་གིས་དེའི་ཐད་པ་ཀི་སི་ཐན་གཞུང་གིས་ཁྲིམས་འགལ་བཙན་བཟུང་བྱས་པའི་ས་ཆ་དེ་སྦས་ཐབས་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་བྱས་འདུག་རྒྱ་ནག་གཞུང་གིས་པ་ཀི་སི་ཐན་ནང་དཔལ་འབྱོར་ཡར་རྒྱས་དང་འབྲེལ་བའི་མ་རྩ་ཤུགས་ཆེན་པོ་བཙུགས་ཡོད་པ་དང་། ལས་གཞི་ཆེ་ཁག་ཅིག་པ་ཀི་སི་ཐན་དམག་སྡེ་ཡིས་སྣེ་ཁྲིད་བྱེད་བཞིན་པ་རེད། གིལ་གིད་བཱལ་ཏི་སི་ཐན་ཁོངས་སུ་ཡོད་པ་བཱལ་ཏིའི་ཡུལ་མི་རྣམས་ནི་བོད་བཙན་པོའི་མི་རྒྱུད་ཡིན་པ་དང་། ཁོང་རྣམས་ནི་ཁ་ཆེའི་ཆོས་བྱེད་མཁན་ཡིན་པ་རེད། མཚམས་འདི་ནས་ང་ཚོའི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།